ཨོ་བཀྲ་ཤིས་བདེ་ལེགས། ད་ནི་ད་ད་རེས་ང་ཚོ་འདིའི་ནང་ལ་ད་རེས་ང་ཚོ་ག་རེ་ལབ་ཡིན་ལབ་ན་མཆོད་བརྗོད་ལབ་ཡ་དེ། མཆོད་བརྗོད་ལབ་ཡ་དེ་ག་རེ་ཡིན་དང་མིན་དེ་གཅིག་ལབ་ཡིན། ད་འདི་གི་ང་ཚོ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་བ་གི་ཚིག་རྐང་བཞི་དེ་ཤོ་ལོ་ཀ་གཅིག་དེ་ཨ་ནི་མཆོད་བརྗོད་རེད་ཟེར་གི་ཡོད་རེད་བ། ད་མཆོད་བརྗོད་ལབ་ན་ག་རེ་ལབ་དགོས་ཟེར་ན་ཆོས་ལབ་ན་སོ་སོའི་ཕ་མ་ཡིན་ན་འདྲ་སློབ་དཔོན་ཡིན་ན་བླ་མ་དེ་འདྲའི་ལ་ཡ་གཅིག་ཕུལ་བ། དེ་ལ་ཡ་གཅིག་སྤྲད་པ་དེ་ལ་ཆོས་ཟེར་ལབ་གི་ཡོད་རེད་ད། ད་སྐབས་འདི་ལ་ཆོས་ཀྱི་སྒང་ལ་ག་རེ་ཡོད་ལབ་ན་བརྗོད་ཟེར་ཡ་དེ་ཡོད་རེད་བ། དེ་ཡོད་དུས་ག་རེ་ལབ་དགོས་ཟེར་ན་ང་ཚོས་མཆོད་པ་ཕུལ་ཡ་དེ་ཨ་ནི་སྒྲ་གཅིག་ཡིན་པ། ངག་ནས་མར་བཏོན་ཡ་གི་སྒྲ་གཅིག་ཡིན་པ་དེ་བསྟན་དགོས་རེད། མཆོད་བརྗོད་བརྗོད་པ་གི་སྒང་ནས་མཆོད་པ་ཕུལ་བ། འོ་དེ་འདྲ་གཅིག་ལ་མཆོད་བརྗོད་ཟེར་གི་ཡོད་རེད། ད་འདིའི་སྒང་ནས་བརྗོད་པ་ག་རེ་བརྗོད་རེད་ཟེར་ན་ཡོན་ཏན་བརྗོད་རེད། རང་གི་བླ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་ཀྱི་ཡོན་ཏན་བརྗོད་རེད། ཡོན་ཏན་ག་རེ་བརྗོད་རེད་ལབ་ན། སྟོང་ཉིད་རྟོགས་པའི་མཁྱེན་པ་མཐར་ཕྱིན་པ་ཡོད་པ་དེ་དང་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་དེ་གཉིས་ཀྱི་སྒང་ནས་བསྟོད་པ་མཛད་པ་རེད། བསྟོད་པ་མཛད་པ་དེ་མཆོད་བརྗོད་རང་རེད། བསྟོད་པ་མཛད་པ་ལས་ལྷག་པའི་མཆོད་བརྗོད་གང་ཡང་ཡོད་མ་རེད། ད་མཆོད་བརྗོད་ཚང་མ་དེ་བསྟོད་པ་མཛད་པ་ཡོན་ཏན་བརྗོད་པ་དེ་འདྲ་ཅིག་ལ་མཆོད་བརྗོད་ཟེར་དགོས་རེད། ད་ཧ་གོ་སོང་ང་། མཆོད་ལབ་ཡ་དེ་ཡ་གཅིག་རང་གི་བླ་མ་སློབ་དཔོན་ཕ་མ་འོ་དེ་འདྲས་ལ་ཡ་གཅིག་ཕུལ་ཡ་དེ་ལ་མཆོད་ཅེས། བརྗོད་ལབ་ཡ་དེ་ངག་ནས་མར་ཐོན་པ་དེ་འདྲ་ཅིག་ལ་བརྗོད་པ་ཟེར་གི་ཡོད་ར། བརྗོད་པ་གི་སྒང་ནས་ངག་གི་སྒོ་ནས་ཨ་ནི་ཡ་གཅིག་ཕུལ་ཡ་དེ་ལ་མཆོད་བརྗོད། ད་སྐབས་འདིའི་ཤོ་ལོ་ཀ་དེ་གཉིས་ཀྱིས་བརྩེ་བ་མཐར་ཕྱིན་པ་དང་ཤེས་རབ་མཐར་ཕྱིན་པ་དེ་རང་གི་བླ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་ལ་ཡོད་རེད་ཟེར་བསྟོད་པ་དེ་འདྲ་ཅིག་མཛད་ནས་ད་མཆོད་པ་ཅིག་ཕུལ་བཞག་དེ་ལ་མཆོད་བརྗོད། འོ་དེ་འདྲ་ཅིག་རེད། བཀྲ་ཤིས་བདེ་ལེགས་ཞུ།